59གཡུག་བཞག་ཤོག་1940ནང་ལ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་འདི། དགུང་ལོ་4ནས་5རེ་ཅིག་ཕེབས་དུས་ཙམ་པ། མདོ་སྨད་སྟག་འཚེར་ནས་ལྷ་ས་ལ་ཡ་གདན་འདྲེན་ཞུ་ཡ་ལ་ཡ། སུ་ལ་བཀའ་འཁྲོལ་ཞུས་འདུག་རང་བཙན་གཙང་མ་གཙང་རྐྱང་ཡིན་ན་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཧྲ་ཏག་ཏག་ཅིག་དེ་དུས་གང་ཡོད་པ་ཡིན་ན། རྒྱ་མི་གི་དམག་ལོ་མའོ་པའོ་ལས་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ། འོས་མི་འདི། སྐུ་ཕྲེང་13པའི་གི་འོས་མི་འདི། ཨ་ནི་ལྷ་ས་ལ་གདན་འདྲེན་ཞུ་ཆོག་པ་བྱེད་རོགས་གྱིས། རྒྱ་མིའི་དམག་དཔོན་ཅིག་ལ་ཡ་ག་ཅིག་བཀའ་འཁྲོལ་ཞུ་དགོས་རེད། རང་བཙན་གཙང་མ་དང་སོ་སོའི་གི་ཆབ་སྲིད་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་གནས་བབ་ཧྲ་ཏག་ཏག་ཡོད་པ་ཅིག་ཡིན་ན་ག་ཅིག་བཀའ་འཁྲོལ་ཞུ་དགོས་རེད། དེ་བཀའ་འཁྲོལ་ཞུས་འདུག་ཨ། བཀའ་འཁྲོལ་ཞུས་པ་མ་ཟད་པེ་ཤག་སྤྲད་དགོས་འདུག་ཨ། པེ་ཤག་ད་ག་ས་མར་པེ་ཤག་མང་པོ་སྤྲད་དགོས་འདུག་ཨ། ད་ཡང་མང་པོ་སྤྲད་དགོས་འདུག་ཨ། ཉན་པ། ད་ཡང་སྤྲད་པ་མ་ཟད་པའི་གི་མི་གཏའ་མ་ཅིག་བཞག་འདུག་ཨ། ཆབ་སྲིད་ཀྱི་གནས་སྟངས་རྒྱལ་ཁབ་དེ་གི་སྐབས་ལ་ཡང་བོད་པའི་གི་དེའི་སྐབས་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་བབ་ཧྲ་ཏག་ཏག་ཡོད་པ་རེད་བྱས་ན། ག་ཅི་ནས་རྒྱ་མིའི་དམག་དཔོན་ལ་ཡ་བཀའ་འཁྲོལ་ཞུ་དགོས་རེད། ག་ཅི་ནས་པེ་ཤག་སྤྲད་དགོས་རེད། ག་ཅི་ནས་མི་གཏའ་མ་བཙུགས་དགོས་རེད། ཨོ་བྱས་ཙང་གཅིག་དེ་རེད། ཨོ་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ང་ཚོའི་གི་ད་ལྟ་ང་རང་ཚོའི་གི་དབུས་གཙང་མི་མང་གཅིག་གི་ཐོག་ནས་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་བསྡད་དེ་ཚོ་ལ་ཡིན་པ་འདྲ་བྱས་ནས་གི་ངེད་ཀྱིས་ཐག་བཅད་ནས་ཞུ་ཐུབ་རེད་ག་ཡོད་མེད་དེ་ཧ་མ་གོ་དེ་ཡིན་ནས་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས། འགྲོ། དེ་དཔེར་ཆ་བཞག་ན་ད་སྤྱི་འཐུས་ཟླ་བ་ཚེ་རིང་གིས་ཁོ་ན་སྔོན་མ་ནས་དབུ་མའི་ལམ་ལས་ཡག་ག་མེད་གསུང་མཁན་ཅིག་རེད་ཤག་དེ་ནས་དེ་འདྲ་ཡིན་ན་ཡང་དེ་ལས་ཡག་ག་མཐོང་གི་མི་འདུག་ཟེར་གྱི་འདུག་ཨ་ནི་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་གསུངས་པ་དང་ནང་བཞིན་འགྲོ་གི་ཡོད་ཟེར་བྱས་ནས་གསུང་གི་འདུག་ད་དེ་ངས་ཡག་པོ་རེད་ཟེར་ཐུབ་ས་མ་རེད། དེ་སྡུག་ཅག་རེད་ཟེར་ཐུབ་ས་མ་རེད། གང་ཡིན་ཟེར་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཆབ་སྲིད་དེ་ང་ཚོ་ཆབ་སྲིད་པ་སྲིད་སྐྱོང་ལ་སྲིད་སྐྱོང་དང་འཛིན་སྐྱོང་ལ་ཚུར་སྤྲད་ཚར་བ་རེད། དམངས་གཙོ་རེ་གནང་ཚར་བ་རེད། གནང་ཚར་ནས་གནང་ཡའི་རྒྱུ་མཚན་དེ་ཧང་སང་གི་ཆེན་པོ་གཏིང་ཟབ་པོ་ཞིག་ཡོད་རེད། ང་ཚོ་དམངས་གཙོ་ཡིན་ཟེར། ཨ་ནི་དམངས་གཙོ་གི་མི་མང་གིས་བདམས་པའི་སྤྱི་འཐུས་ལྷན་ཁང་ཅིག་བྱས། མི་མང་གིས་བདམས་པའི་སྲིད་སྐྱོང་ཅིག་ཡོད་རེད་བ། དེ་ཚོ་ལ་དབང་ཆ་དེ་ཆབ་སྲིད་ཀྱི་དབང་ཆ་དེ་བཞག་བཞག་རེད། དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་རྦད་ཁོ་རང་གཏིང་ཟབ་རྒྱ་ཆེན་གྱི་ཐོག་ནས་དགོས་པ་ཆེན་པོ་གི་ཐོག་ནས་གནང་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་པ་ཚོས་དང་སྤྱི་འཐུས་ཚོའི་ལྷན་ཚོགས་ཀྱིས་འཆམ་མཐུན་བྱུང་ནས་མོས་མཐུན་བྱུང་ནས་འགྱུར་བ་བཏང་ན་བཏང་ཆོག་པ་ཅིག་རེད་བསམ་གྱི་ཡོད། ང་ནི་དམངས་གཙོའི་འགྲོ་ལུགས་བཤད་ནས་རེད། སྲིད་སྐྱོང་གིས་དབུ་བྱས་ནས་སྲིད་སྐྱོང་གིས་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་ན་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་པ་ཅིག་མཐོང་གི་འདུག་ན་དེ་བཏང་དགོས་ཀྱི་འདུག་ཟེར་བྱས་ནས་ད་གྲོས་ཆོད་བཞག་དགོས་ཀྱི་ཡོད་པ་དང་དེ་ཚོ་མཐོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སྔོན་མ་ཡག་ཤོས་བརྩིས་པའི་དེ་འདྲ་ཡང་ཡག་ཤོས་བརྩིས་ཡིན། དེ་ལ་འགྱུར་བ་མེད་ཟེར་ལབ་པ་ཡིན་ན་དེ་ཨ་ནི་ཚོགས་འདུ་མང་པོ་ཅིག་ཚོགས་ནས་དེ་ཚོ་དགོས་པ་ཟེར་མི་འདུག་བ། སྤྱི་འཐུས་ལྷན་ཁང་ཚོགས་ནས་དགོས་པ་ཟེར་མི་འདུག་བ། དེ་བ་ད་ག་རང་ཡག་ཤོས་མེད་འགྱུར་བ་མེད་ན། དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྔོན་མ་ཆབ་སྲིད་ཚིག་དེ་ཕར་ཕྱོགས་དེ་ཕུལ་ཡ་དེ་ཕུལ་དུས་ཨ་ནི་ངས་སྔོན་མ་དེ་ལམ་དང་ལུགས་སྲོལ་དེ་ལ་འགྱུར་བ་བཏང་ཆོག་གི་མེད་ཟེར་ནས་གསུངས་ཡོད་རེད་པས། ཡོད་མ་རེད་པ། གསུང་གི་ཡོད་མ་རེད་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ན་ཡང་དེ་སྔོན་མ་1959ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཟེར་ནས་ཐུགས་ཀྱིས་གཟིགས་ཀྱིན་གཟིགས་ཀྱིན་ཐུགས་ནས་གཟིགས་ཀྱིན་གཟིགས་ཀྱིན་དེ་གནང་གི་ཡོད་རེད་པ། ད་ག་ནང་བཞིན་གྲོས་ཚོགས་ད་ག་ནང་བཞིན་སྤྱི་འཐུས་སྒེར་པ་སོ་སོ་དེ་འདྲའི་ཨོ་སྡོམ་ཚ་པོ་བཟོ་རེད་དེ་འདྲའི་བྱས་བྱས་ག་རེ་ཟེར་དགོས་རེད། ད་ནི་འགྱུར་བ་འགྲོ་མི་དགོས་པ་སོགས་ད་ག་རང་བྱས་བསྡད་དེ། ཕར་ཕྱོགས་ལ་བསྟུན་མི་དགོས་ཚུར་ཕྱོགས་ལ་བསྟུན་མི་དགོས་སྔོན་མ་འདུག་ཟེར་རེད་ད་ཟེར་བྱས་ནས་སྤྱི་ཁོག་ཟིན་ཡས་དེ་ག་འདྲས་ཡིན་ན། ཨ་ནི་བོད་དེ་ཟླ་བ་ཚེ་རིང་ལགས་ཡིན་ན་བོད་དེ་རྒྱ་མིའི་ཁོངས་རེད། སྔོན་མ་ནས་རྒྱ་ནག་ཁོངས་རེད། སྔོན་མ་བོད་དེ་བོད་རང་དབང་རང་བཙན་གྱི་རེད། དེ་ཁོ་རང་གི་ཏོག་ཙམ་མཁྱེན་དགོས་འདུག་ད། ད་ཆུ་ཚོད་རྒྱུན་རིང་པོ་གནང་རོགས། གལ་སྲིད་སྔོན་མ་ཨ་ནི་བོད་རང་དབང་རང་བཙན་ཡིན་ན། ཨ་ནི་སྐུ་མདུན་ཡི་གེ་ཕ་ནས་ཚུར་ཟི་ལིང་ནས་ཡར་ལྷ་ས་ལ་སུ་གང་ལ་སྐད་ཆ་དྲིས་མ་དགོས་པ་བྱས་ཤར་རྒྱག་ཡར་གདན་འདྲེན་ཞུ་དགོས་ཀྱི་རེད་པ་ཟེར་ལབ་རོགས། བོད་འདི་རྒྱ་ཆེན་པོ་རེད་པ། བོད་ཀྱི་གནས་ཚུལ་འདི་རྒྱལ་རབས་འདི་ཡག་པོ་ཅིག་མ་མཁྱེན་པ་ད་ཡིན་གྱི་མ་རེད་དེ། ཡིན་ནའི་ལངས་ཕྱོགས་འདི་ག་རེ་རེད། ད་ང་ཚོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་པས། དེ་ལས་ཟེར་གྱི་ཡོད་རེད། བོད་འདི་བོད་པས་འཛིན་སྐྱོང་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་ཚོ་གསལ་པོ་དང་མི་གཞན་དག་ལ་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ལ་བཀའ་དྲིན་མི་བརྩི་མཁན་དཔེ་མ་སྲིད་ཉུང་ཉུང་རེད། གཅིག་ཚོ་གཉིས་ཚོ་གིས་འུ་ཐུག་ནས་སོ་སོ་སོ་འུ་ཐུག་ཨ་ནི་འབྲེལ་བ་ཞེ་དྲག་མེད་པའི་ཐོག་ནས་འདི་ལབ་སྲིད་པ་རེད་མ་གཏོགས། བྱས་ཙང་སོ་སོ་སོ་གི་དོན་དག་སྒྲུབ་ཡ་ལ་ཆེད་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མཚན་དེ་བེད་སྤྱོད་བཏང་དྲགས་ན། དེ་ང་ཚོ་མཚམས་མཚམས་གནོད་ཡོང་གི་འདུག་བ། གནོད་ཡོང་གི་རེད། ད་གནོན་ཤུགས་སྤྲད་ཡ་ཆེད་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མཚན་དེ་བོས་དགོས་རེད། མཚམས་མཚམས། སོ་སོ་སོ་གི་རྒྱུ་མཚན་འཚོལ་ནས་ཨ་ནི་དེ་རེད། དེ་རེད་དེ་མ་རེད་ཟེར་ཏེ་གསུང་ཡས་དེ་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན་སྤྱི་འཐུས་ཚོ་ལ། ཨ་ནི་ང་ཚོས་སྤྱི་འཐུས་དང་ལས་བྱེད་མང་པོ་དེ་པ་ནུབ་ཕྱོགས་ལ་མང་པོ་ཕེབས་ཀྱི་ཡོད་རེད། ཕེབས་ནས་ད་དེ་ཚོ་ལས་བྱེད་དེ་ཚོ་མཇལ་ནས་ཡག་པོ་བྱུང་སོང་ཡག་པོ་བྱུང་སོང་ཟེར་ཡ་དེ་འགྲིག་འགྲོ་གི་རེད། ཨ་ནི་ཡག་པོ་བྱུང་བའི་རྟགས་ཅིག་ལ་ང་ཚོས་འགྲིག་འགྲོ་གི་རེད། ད་དངོས་གནས་བྱས་ན་འགྲིག་ཡོད་རེད་པས་འགྲིག་ཡོད་མ་རེད་ཟེར་ན་ཁོང་ཚོས་ག་རེ་ཞུ་གི་ཡོད་རེད། ང་ཚོ་ཡར་ཞུ་ཡ་དེ་ག་རེ་ཡིན་པ། ཨ་ནི་ཕར་ཕྱོགས་ནས་ཚུར་ལེན་ཡ་དེ་ག་རེ་རེད་ཟེར་ནས་རེད་པ། ད་ཚུར་ལེན་ཡ་དེ་དཔེར་ན་ཆ་བཞག་ན་ང་ཚོ་དེང་སང་ཆབ་སྲིད་ཀྱི་ཆ་ཐད་ནས་བཤད་ཤོག་བྱས་ན། རྒྱ་མི་གིས་བོད་དེ་སུབ་ཀ་ཡོང་གི་ཡོད་རེད་པ། རྒྱ་མི་གིས་བོད་དེ་སུབ་ཀ་ཡོང་ཡ་དེ་བོད་གཅིག་པོ་ལ་བྱེད་ཀྱི་ཡོད་མ་རེད། བོད་ཕྱི་ལོགས་ལ་བྱེད་ཀྱི་ཡོད་རེད་པ། ཨ་ནི་དེ་གལ་སྲིད་དེ་འདྲ་དེ་ཕེ་རི་སི་ལ་བྱས་དེ་གཅིག་པོ་མ་རེད། དེ་སྔོན་ལ་བྱས་ཚར་རེད། དེ་དབྱིན་ཇི་ལུང་པ་ལ་སྔོན་མ་ནས་བྱས་ཚར། དེ་འདྲ་ནས་དབྱིན་ཇི་གཞུང་གི་ཆབ་སྲིད་ནང་བོད་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། གལ་སྲིད་མི་གཅིག་གིས་བྷི་རི་ཊི་ཤི་མིའུ་ཛི་ཡམ་འགོ་བཙུགས་ཚར་བཞག་ས་མ་རེད། དེ་སྔོན་མ་ནས་འགོ་བཙུགས་ཚར་རེད། དེ་ཚོ་ང་ཚོ་གཉིད་མ་སད་རེད་མ་གཏོགས་སྔོན་མ་ནས་འགོ་བཙུགས་ཚར་རེད། དེ་ཚོ་ཨ་ནི་ད་བོད་དེ་རྒྱ་མི་གིས་One China Policy ངོས་ལེན་བྱེད་ཟེར་གྱི་ཡོད་རེད་པ། དེ་ཡག་པོ་བྱས་ན་ཨ་ནི་ང་ཚོ་མཐུན་ལམ་ཡོང་དགོས་རེད། ད་ག་ནང་བཞིན་ང་ཚོའི་བོད་དེ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་བྱུང་བ་དེ་ལོ་སྟོང་ཕྲག་མང་པོ་གནས་པ་དེ་ངོས་ལེན་བྱེད་རོགས་བྱེད་ཟེར་བྱས་ནས་ཞུ་དགོས་ཀྱི་ཡོད་རེད། ངོས་ལེན་བྱེད་མཁན་དེ་ག་ཚོད་འདུག་ལྟ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་ཨ་རི་ནས་འགོ་བཙུགས་པ་རེད། ཨ་རི་གིས་དེ་འདྲ་བྱས་ནས་འགོ་བཙུགས་ཡོད་མ་རེད། ད་དང་པོ་One China Policy ཟེར་མཁན་དེ་རེད། ད་དེ་ཨ་རི་འགྱུར་བ་ཐོབ། ད་དེ་ཡིན་ན་ང་ཚོ་དེའི་སྒང་ལ་ཤུགས་རྒྱག་དགོས་པ་རེད། དེ་འདྲ་ཕར་བཤད་མཁན་ཡོད། ཚུར་བཤད་མཁན་ཡོད། ཕར་བཤད་མཁན་ཡོད་མ་རེད། ཚུར་བཤད་མཁན་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་གི་One China Policy ཟིན་བསྡད་ཡོད་རེད། དབྱིན་ཇིའི་ལུང་པའི་ནང་ལ་One China Policy ཟེར་བོད་པ་ངོས་ལེན་མེད་པ་དེ་ལོ་མང་པོ་ཕྱིན་ཚར་རེད། ང་རང་ཚོ་གཉིད་སད་ཡོད་ན་སད་མེད་ན་རྒྱ་མི་གིས་སྤྱང་པོ་བྱས་ནས་སྤྱང་ཇུས་ཀྱི་ཐོག་ནས་ཐབས་ཇུས་དེ་བྱས་ནས་ཐབས་ཇུས་དེ་ཁྱབ་སྟེ་ཞེ་པོ་ཅིག་ཕྱིན་ཡོད་རེད། ང་ཚོ་གཞི་ནས་གཉིད་སད་ཀྱི་ཡོད་པའི་བཟོ་འདྲ་དེ་འདྲས་བྱས་ནས་བསྡད་ཡ་ཡོད་མ་རེད། བཞུགས་ཡ་ཡོད་མ་རེད། ཡིན་ན་ཡང་ཕྱི་དྲགས་ཡོད་མ་རེད། བྱེད་པ་ལས་བྱེད་རྒྱུ་མང་རེད། ད་ཤེས་པ་དེ་ཐོག་ནས་ཤེས་པའི་ཐོག་ནས་ད་ཤུགས་རྒྱག་དགོས་ཡ་དེ་ག་འདྲས་ཤུགས་རྒྱག་དགོས་འདུག་དེ་ཆབ་སྲིད་པ་དང་ག་རེ་ཟེར་བ་སྤྱི་འཐུས་དེ་བྱེད་དགོས་རེད། ལྟེ་བ་དེ་གཅིག་བཙུགས་ནས་ཡིག་ཆ་ཉར་བྱས་དབྱིན་ཇི་མི་ལ་འབྲེལ་བ་བྱས་ཡོད་ན་འབྲེལ་བ་བྱས་པའི་ཡིག་ཆ་དེ་ཚོ་ཉར་བྱས་ཨ་ནི་ཚུར་མཐུད་བྱེད་དགོས་རེད། ཨ་ནི་ཡང་དེ་ཨིང་ལན་བསྡད་མཁན་གྱི་མི་ཡིན་ན་ཡང་བོད་པ་ཡིན་ན་ཡང་བྱེད་དགོས་ཡ་ཅི་རེད། བྱེད་དགོས་དང་དགོས་ཡིན་དང་ཡིན། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། དབྱིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་བཅས་གཡོག་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་པ། ཨོ་དེ་འདྲས་ཀྱི་ཁྱི་ལ་ན་སྐྱེ་བ་ལེན་དང་། གནད་དོན་འདི་ག་འདྲ་བྱས་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར། མ་མཁྱེན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་དེ་གནད་འགག་རེད་བསམ་གྱི་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་དེ་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོའི་གྲོས་ཚོགས་ཚོགས་དུས་10པ་འདི་ཕྱི་ཟླ་9པའི་ཚེས་14ནས་26བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས་དྷ་རམ་ས་ལ་ལ་ཡོད་པའི་ད་DCརེད། ADMརེད། SPརེད། འདི་གས་འདི་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་མ་རེད་སུས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོས་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད་དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཚོགས་དུས་10པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་ཅི་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་ཅི་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11ཡོད་རེད། མི་11ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་ཙང་མི་11ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས་པ་རེད། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེ་ཙང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་སྔས་མ་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ལབ་ཡིན་པ་ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། དེ་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཅིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱས་ཏེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་འདི་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པའི་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་འདྲ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡག་གི་ལམ་ཁ་ཡོད་མ་རེད། དེ་ཙང་མི་གཅིག་གིས་ཐག་གཅོད་བྱས་བཞག་ཡག་གི་ལམ་ཁ་གང་ཡང་ཡོད་མ་རེད། དེ་ཙང་དོན་ངོ་མ། སྐབས་16གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཞིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཞིག་རེད། འདི་གསལ་ཞུ་བྱས་ཡིན། དེ་ནས། ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་འདི་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར་ང་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་འདི་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་བཞག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་བཞག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ཨོ་ད་འདི་ངའི་གསལ་བཤད་ཡིན། དེ་ནས། ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཐབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་ཞིག་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུས་ཡོད་ལ། ང་ཡ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་དྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་འདྲ་ཙང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་མ་ལོ་རྩ་དོན་རང་གི་བསམ་བློ་བཏང་ནས། ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན། ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་ཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན། སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚོ་ཚང་མ་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ། ཐུགས་རྗེ་ཆེ་གནང་།